སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པའི་ཚེས་པ་7་ནས་13་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་ལྔ་པའི་ཚེས་པ་7་དང་སྤྱི་ཟླ་དྲུག་པའི་ཚེས་13་རེས་གཟའ་ཕུར་བུའི་ཉིན་འགོ་འཛུགས་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་དར་ལྕོག་བཙུགས་པ་དང་དབང་བསྐུར་བ། སྦྱིན་སྲེག་བྱ་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། རྟེན་བཞེངས་པ་དང་མཁར་ལས་འགོ་འཛུགས། དཔེར་ན་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། གཏེར་སྲེག་མོ་རྩིས་རྒྱག་པ། སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་གདབ་པ། ལས་དོན་གཉེར་བ་དང་ཆང་བཙོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་སྟག་དང་ཡོས། བྱ། སྤྲེལ་བཞི་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་དང་འབྲུག་གླང་ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེའི་ཉིན་ཚེས་གོང་ན་ཚེས་ཀྱི་ས་བདག་ཡུལ་ལྷ་འཁེལ་འདུག་པས་གོང་གསལ་ལས་དོན་རྣམས་འགོ་འཛུགས་མ་གནང་གོང་ཡུལ་ལྷ་གི་གཏོ་བཅོས་དེ་ངེས་པར་དུ་བྱ་དགོས། དེ་ཡང་ཡུལ་ལྷ་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེ་ཡི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་ཡུལ་ལྷ་གི་ཉེས་པ་ཐུབ་པ་ཡིན། གཞན་ཡང་དེའི་ཉིན་སྤང་བྱ་གཙོ་བོ་ནི་ཆང་ས་དང་བག་མ་གཏོང་ལེན་སོགས་མི་རུང་བའི་འཛེམ་གལ་ཆེ་བ་འདུག་བོད་ཟླ་ལྔ་པའི་ཚེས་པ་12་དང་སྤྱི་ཟླ་དྲུག་པའི་ཚེས་18་རེས་གཟའ་མིག་དམར་ཉིན་དེར་ཚེས་ཆ་བཟང་བས་དེའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མདོས་ཟོར་འཕེན་པ། སྦྱིན་སྲེག་མེ་ལས་བྱ་བ། རྟ་རྒྱུག་པ། ཁྱི་གསོ་བ་བཅས་ལ་བཟང་བ་འདུག་ལྷག་པར་དུ་ལོ་རྟགས་སྦྲུལ་དང་རྟ་གཉིས་ཀྱི་བླ་གཟའ་དང་ཁྱི་དང་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་སྤྲེལ་དང་བྱ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཁྱད་པར་དུ་ཉིན་དེར་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་གསར་འཛུགས་བྱེད་མི་རུང་བ་ཡིན། བོད་ཚེས་8་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།